བསྐུལ་སྟངས། འདིའི་ཐོག་ལ་ང་ཏག་ཏག་འདྲ་ཞིག་ཟླ་བ་4ལ་དཔག་པ་ངས་ཏག་ཏག་ཅིག་བྱེད་ཐུབ་སོང་བསམ་དྲན་གྱི་འདུག་ཨ་ནི་སྔས་མ་ད་ལྟ་ཚེ་རིང་དཔལ་མོ་གི་ལོ་རྒྱུས་དེ་ཤེས་རིག་ལས་ཁུངས་ལ་བཏང་མི་འདུག་ཞུས་ཡིན། དེ་སམ་བྷོ་ཊར་བཏང་ཤག་ཨ་ནི་བཀའ་ཤག་ལ་བཏང་ཡིན་ནི་གང་ཤེས། ང་བཀའ་ཤག་སླེབས་ནས་ང་དེ་མ་ཞུ་ཀ་མེད་རེད་ཤག་ཨོ་ཀེ། ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཚེ་རིང་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ཚོགས་གཙོ་མཆོག་ཤེས་རིག་བཀའ་བློན་གྱིས་དེ་ནས་ཨུ་ཚུགས་རྒྱག་ནི་ག་རེ། སམ་བྷོ་ཊ་ལ་སྤྲད་ཤག་ཟེར་ངས་ལབ་གོ། 2021་ཕྱི་ཟླ་9པའི་ཏ་རིག་9ལ་དཔལ་ལྡན་སྲིད་སྐྱོང་མཇལ། དཔལ་ལྡན་སྲིད་སྐྱོང་ལ་ཕུལ། བདེ་སྡུག་བཤད། དེ་ནས་མར་སླེབས་ཏེ་ཤེས་རིག་དྲུང་ཆེ་ལ་སྤྲད་ཤག་ཟེར། དཔང་རྟགས་དང་བཅས་པ་གི་ངས་སང་ཉིན་མི་དེ་ཚོ་སྐད་གཏོང་དགོས། ཤེས་དེ་སམ་བྷོ་ཊ་ལ་སྤྲད་ཤག་ལབ་གོ། སྤྲད་མི་འདུག་ལབ་གོ་མ། ད་དུང་ཅིག་སྤྲད་མི་འདུག་ཟེར་ནས་དཔལ་ལྡན་ཤེས་རིག་བཀའ་བློན་ག་རེ་ཨུ་ཚུགས་རྒྱག་བསྡད་པ་རེད། རྒྱག་གི་རེད། ངས་ལམ་སང་མི་དེ་ཚོ་སང་ཉིན་དེ་སྐད་གཏོང་ཆོག་ལགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ང་དཔལ་ལྡན་ཤེས་རིག་བཀའ་བློན། མེད། ང་ཤེས་པ་དེ་འདི་འདྲའི་ཅིག་ང་ལ་འདི་སླེབས་སོང་། ཡང་བསྐྱར་ངས་ཞིབ་འཇུག་བྱས། ཅིག་གི་བཀུར་འོས་སྤྱི་འཐུས་ལ་ངས་ཏན་ཏན་ཞིབ་འཇུག་བྱས་ནས་ཏག་ཏག་བྱས་ཐུབ་མི་འདུག་ཏག་ཏག་མ་བྱེད་མཁན་ལ་ངས་ཏག་ཏག་འདི་བྱེད་ཀྱི་རེད། ཡག་པོ་བྱེད་མཁན་ལ་ངས་འདི་ལ་དཔག་པ་བྱེད་ཀྱི་ཡོད། དེ་ངས་ཞིབ་འཇུག་བྱེད་དགོས། དགོངས་དག་ངའི་གོ་རྟོགས་ནི་འདི་འདྲའི་རང་འདི་ཤེས་སོང་ངས་ཞུས་པ་ཡིན་ཞུ་ཡ་ཡིན། ད་སམ་བྷོ་ཊ་སློབ་སྤྱི།